ང་ཚོའི་བརྗོད་གཞི་གཉིས་པ་དེ་2008ནས་བཟུང་སྟེ་ཕྱི་ཟླ་3པ་དང་3པའི་ཚེས་16ཉིན་རྔ་བ་སྟོད་སྨད་བར་གསུམ་དུ་རང་ལུས་མེར་སྲེག་དང་གོང་ས་མཆོག་བོད་ལ་གདན་འདྲེན་བྱེད་དགོས་ཞེས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་རབ་དང་རིམ་པ་ཞིག་བྱུང་དགོས་དོན་ཇི་ཡིན་ལ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བརྗོད་གཞི་གཉིས་པ་དེ་འདི་ག་བཀའ་མོལ་གནང་མཁན་ཀིརྟི་བྱེས་པ་གྲྭ་ཚང་གི་གསར་འགོད་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ཚེ་རིང་ལགས། ད་2008ནས་ཕྱི་ཟླ་3པ་གི་ནང་དེ་ད་ལྟ་བར་དུ་ད་ལོ་7གྱི་རིང་དེ་ཅིག་ད་རྔ་བ་སྟོད་སྨད་བར་གསུམ་དུ་ཅིག་ཕྱི་ཟླ་3པ་དང་དེའི་ནང་ནས་ཅིག་ཕྱི་ཟླ་3པའི་ཚེས་16གི་ཉིན་མོ་འདི་ད་རང་ལུས་མེར་སྲེག་ཡིན་ན་རེད། ཅིག་ངོ་རྒོལ་ཁྲོམ་སྐོར་ཡིན་ན་རབ་དང་རིམ་པ་རྒྱུན་ཆད་མ་མྱོང་། ཁྱེད་རང་གིས་བལྟས་ན་ཅིག་ཕྱི་ཟླ་3པ་དེའི་ནང་ནས་ཚེས་16གི་ཉིན་མོ་འདི་རྦད་དེ་ལྟོས་ལྟོས་པ་ལ་རྦད་དེ་ད་འདི་འདྲ་ངོ་རྒོལ་ཅིག་བྱུང་དགོས་ཡ་དེ་བྱུང་དགོས་ཡ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། ལགས་སོ། ད་སྤྱིར་བཏང་2008གི་སྤྱི་ཟླ་3པ་འདྲ་བོ་ཅིག་ཡིན་པ་ཡིན་ན། ད་དེའི་སྔོན་ལ་དམིགས་བསལ་གྱི་སྤྱི་ཟླ་3པ་དེ་སྤྱི་ཟླ་3པའི་ཚེས་16འདྲ་བོ་ཅིག་ཡིན་པ་ཡིན་ན་དམིགས་བསལ་གྱི་ཉིན་མོ་ཅིག་དང་། ཡང་ཅིག་དེའི་སྔ་རོལ་ནས་རྔ་བ་མི་མང་གིས་ཅིག་དེ་ལ་བརྩི་འཇོག་བྱས་བསྡད་པ་དང་། དེ་ཅིག་དམིགས་བསལ་བ་ཅིག་ལ་མཐོང་བསྡད་པ་འདྲ་བོ་དེ་འདྲའི་གང་ཡང་མ་རེད། ད་དཔེར་ན་1959ལོའི་སྤྱི་ཟླ་3པའི་ཚེས་10སྔོན་ལ་ཡིན་པ་ཡིན་ན། 1958ལོ་འདྲ་བོ་ཅིག་ཡིན་པ་ན་སྤྱི་ཟླ་3པའི་ཚེས་10དེ་དམིགས་བསལ་གྱི་དུས་ཚིགས་ཅིག་དང་། ཨ་ནི་ཉིན་མོ་ཅིག་གང་ཡང་ཆགས་ཀྱི་མེད་པ་ནང་བཞིན་གྱི་2008གི་སྔོན་ལ་ད་ག་རང་རེད། ད་དམིགས་བསལ་གྱི་སྤྱི་ཟླ་3པ་དེ་གང་ཡང་ཅིག་སྤྱི་ཟླ་3པའི་ཚེས་16དེ་ཅང་གང་ཡང་དམིགས་བསལ་ཅིག་མ་རེད། ཡིན་ན་ད་2008གི་སྤྱི་ཟླ་3པའི་ཚེས་10ནས་བཟུང་སྟེ་ད་བོད་ཀྱི་རྒྱལ་ས་ལྷ་ས་ནས་ད་13གཅིག་དུས་དྲན་གྱི་སྒེར་ལངས་ཆེན་མོ་གི་ཉི་མ་དེ་ནས་བཟུང་སྟེ་རིམ་པ་བྱས་ནས་ད་བོད་ས་ཡོངས་རྫོགས་ལ་དེ་འདྲའི་གི་ངོ་རྒོལ་གྱི་གནས་ཚུལ་ཆེན་པོ་ཅིག་ས་བྱི་ཞི་རྒོལ་ཆེན་མོ་དུས་སུ་ད་ཆེ་ནས་ཆེ་རུ་དུས་སུ་མེ་ནང་བཞིན་གྱི་ཆེ་ཆེར་འོང་བ་རེད། ད་དེའི་སྐབས་དེ་ལ་ད་རྔ་བ་མི་མང་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ཟླ་3པའི་ཚེས་16གི་ཉི་མ་དེ་དུས་སུ་ད་ཅིག་ངོ་རྒོལ་གྱི་གནས་ཚུལ་གཞི་རྒྱ་ཆེན་པོ་ཅིག་བྱུང་བ་རེད། དེའི་སྐབས་དེ་ཡིན་པ་ཡིན་ན་ད་ཅིག་རྒྱ་ནག་གཞུང་གིས་ར་དེ་ལ་ཅིག་དམིགས་བསལ་གྱི་དྲག་པོའི་མེ་མདའ་རང་གི་གདོང་ལེན་བྱས་ནས་ད་མི་མང་པོ་ཅིག་གི་ཚེ་སྲོག་དེ་ད་མི་མང་རང་གི་མདུན་ལ་དུས་སུ་ཤོར་དགོས་པའི་གནས་ཚུལ་དེ་འདྲའི་གི་ཧ་ཅང་གི་ཛ་དྲག་པོ་ཅིག་དང་ཡ་ང་བོ་ཅིག་བྱུང་བ་རེད། དེའི་རྗེས་ནས་ད་ལྟ་བར་དུ་ད་སྤྱིར་བཏང་གི་སྤྱི་ཟླ་3པའི་ཚེས་16དེ་རྔ་བ་མི་མང་གི་སེམས་ནས་བརྗེད་ཐབས་མེད་པ་ཅིག་དང་། ད་ཧ་ཅང་གི་ན་ཟུག་ཆེན་པོ་ཡོད་པ་གི་ཉིན་མོ་ཅིག་ལ་དུས་སུ་རང་བཞིན་གྱི་ད་ཆགས་སོང་བ་ཅིག་རེད། དེ་བྱས་ནས་ད་ག་དུས་ཡིན་པ་ན་སྤྱི་ཟླ་3པའི་ཚེས་16རེད། སྤྱི་ཟླ་3པ་རེད། དེའི་ནང་ལོགས་ལ་ངོ་རྒོལ་གྱི་གནས་ཚུལ་རབ་དང་རིམ་པ་ཅིག་ད་ལྟ་བར་དུ་ད་བྱུང་དང་འབྱུང་བཞིན་པ་དེ་འདྲའི་གི་གནས་ཚུལ་ཅིག་རེད་ཤག་ལགས། ད་སྤྱི་ཟླ་3པའི་ཚེས་16གི་ཉིན་མོ་འདི་ད་ལྟ་ཁྱེད་གོང་དུ་བཤད་པ་ཡིན་ན། རྒྱ་ནག་གི་གཞུང་གིས་རྔ་བ་མི་མང་གི་ཐོག་ཏུ་མེ་མདའ་གི་དྲག་གནོན་བྱས་ནས་མི་མང་པོ་བསད་པ་རེད་ཟེར་དེ་འདྲ་གསུངས་སོང་། བསད་པ་དེ་པར་མང་པོ་ཅིག་ཕྱི་ལོགས་ལ་འཆར་ཡོད་ཀྱི་རེད། སྐབས་དེ་དུས་གྲངས་ཀ་རང་ང་ཚོ་དྲིལ་བསྒྲགས་བྱས་པ་ཡིན་ན་ད་ལོ་7གྱི་རྗེས་མི་མང་པོ་སེམས་ནས་དྲན་གྱི་ཡོད་ཀྱི་མ་རེད་བསམ་གི། ཚེས་16གི་ཉིན་མོ་དེ་མི་ག་ཚོད་བསད་ཡོད་རེད། དེ་ནས་བསད་པ་དེ་ཚོ་ཅིག་ད་དེ་ཚོ་ཅིག་ནག་ཉེས་ར་དེ་འདི་ཡིན་ཟེར་རྒྱ་ནག་གཞུང་གིས་ད་ལྟ་བར་དུ་ཅིག་དཀར་འདོན་འདྲ་དེ་འདྲ་འགྲེལ་བཤད་འདྲ་དེ་བརྒྱབ་ཡོད་རེད་པས། ད་སྤྱིར་བཏང་གི་སྤྱི་ཟླ་3པའི་ཚེས་16གི་ཉི་མ་དེ་མི་མང་གི་མདུན་ལ་མེ་མདའ་བེད་སྤྱོད་བཏང་ནས་མི་དམར་གསོད་བཏང་བཞག་པ་དེ། ད་སྐབས་དེ་དུས་ང་ཚོ་བོད་ནང་ནས་གནས་ཚུལ་འགྲེལ་བརྗོད་གནང་མཁན་དེ་ཚོ་གི་ཡི་གེའི་ཐོག་ལ་འགྲེལ་བརྗོད་གནང་བ་དང་ངག་ཐོག་ལ་འགྲེལ་བརྗོད་གནང་བ་དེ་ཚང་མ་ལོ་མི་23གི་ཚེ་སྲོག་ཤོར་བསྡད་པ་གི་གྲངས་ཀ་དེ་ཏག་ཏག་དུས་སུ་སོང་ཡོད་རེད། ཡིན་པ་ཡིན་ན་ང་ཚོས་ད་ལྟ་བར་དུ་ད་ཞིབ་འཇུག་བྱས་ན་རེད། གནས་སྟངས་དེའི་ཐོག་ལ་དུས་སུ་རྒྱུས་ལོན་འགྲོ་བྱས་པའི་སྐབས་དེ་ལ་མི་ཉི་མ་ད་ག་རང་ལ་མེ་མདའ་བེད་སྤྱོད་བཏང་ནས་བསད་བཞག་པ་དེ་མི་དགུ་ཟིག་གི་མྱིང་དང་ད་དེ་ག་རང་ལོ་དང་ས་གནས་དང་མི་ཚང་དང་ཚང་མ་རེ་རེ་བྱས་ནས་གནས་ཚུལ་དེ་ཧ་གོ་བ་ཅིག་ཆགས་བསྡད་པ་རེད་མ་གཏོགས། དེ་ལས་ལྷག་གི་གནས་ཚུལ་དེ་ཚོ་ད་ལྟ་བར་དུ་ད་གསལ་བོ་མ་ཆགས་པ་རེད། ད་དེ་ནང་ལ་མ་ཆགས་པ་ཅིག་ལ་ཡང་ཁ་ཤས་ཅིག་ལ་ནི་རྔ་བ་རང་གི་ས་གནས་དེ་གི་མིན་བསྡད་པ་གི། ད་ཅིག་དཔེར་ན་ཅིག་འབར་ཁམས་འདྲ་བོ་དེ་འདྲའི་གི་ད་ཅིག་མི་དེ་འདྲའི་ཁ་ཤས་ཅིག་འདུག་ད་དེ་ཅིག་སྐུ་ཕྱོགས་ཅིག་འབར་ཁམས་གི་ནས་བསྡད་པ་དེ་བ་གི་སྐུ་ཕྱོགས་ཅིག་ཉི་མ་དེ་ལ་རྔ་བ་ན་ཡོད། རྔ་བ་དེ་ནས་ངོ་རྒོལ་ནང་ལ་ཞུགས་ནི་ད་ཨ་ནི་ཁོ་མེ་མདའ་བརྒྱབ་ནས་གྲོངས། དེ་ནས་ད་ཉི་མ་ཁ་ཤས་ལ་ཕུང་པོ་བདག་པོ་བརྒྱབ་ནས་ཁོ་རང་མ་རག་པ་བྱས་ནས་ཀིརྟི་དགོན་པ་གཞུང་གིས་བདག་པོ་བརྒྱབ་བསྡད་པ་དེ་འདྲའི་གི་གནས་སྟངས་འདུག་ད་དེ་འདྲ་ཡིན་ཙང་ཨ་ནི་མི་ཚང་མ་ལོ་གི་མིང་དང་ས་གནས་དེ་ཚོ་ཚང་མ་རག་ཡོད་མ་རེད། ད་གང་ལྟར་དེའི་ནང་ལོགས་ནས་མི་དགུ་གི་གནས་སྟངས་དེ་ཚོ་ཚང་མ་ད་ལྟ་བར་དུ་ད་ང་ཚོ་གསལ་བོ་འགྲོ་ཆགས་ཡོད་རེད། ད་ཡིན་པ་ཡིན་ན་ཡང་རྒྱ་ནག་གཞུང་གིས་དེ་ལ་ད་ཅིག་རྡུང་རྐྱང་འཕྲོག་སྲེག་གི་ནག་ཉེས་འདྲ་བོ་ཅིག་བཙུགས་ནས་ཨ་ནི་དེ་ལ་གདོང་ལེན་བྱས་ཏེ་ད་ག་རང་མེ་མདའ་བེད་སྤྱོད་བཏང་ནས་གདོང་ལེན་བྱས་ཁོ་རང་ཚོ་གི་དེའི་གནས་སྟངས་ཅིག་རེད་མ་གཏོགས། གཞན་པ་གི་ནག་ཉེས་འདི་ཡིན་ཟེར་ནས་ད་ཅིག་ཡོངས་གྲགས་ཀྱི་ཅིག་མི་འདི་དང་འདི་ལ་ནག་ཉེས་འདི་ཡིན་ཟེར་བསྡད་པ་དེ་འདྲའི་གི་གནས་སྟངས་ཅིག་ཡོད་མ་རེད། ད་སྤྱིར་བཏང་གི་3པའི་16གི་ངོ་རྒོལ་གི་གནས་ཚུལ་དེ་ལ་རྡུང་རྐྱང་འཕྲོག་སྲེག་གི་ངོ་རྒོལ་གི་ད་ཅིག་མིང་འདྲ་བོ་དེ་འདྲའི་ཅིག་བཏགས་བསྡད་པ་གི་གནས་སྟངས་དེ་འདྲའི་ཅིག་རེད་ཤག་ལགས། ད་དེ་ནས་བཟུང་སྟེ་ད་ལྟ་བར་དུ་3པའི་ཚེས་16ནས་2008ནས་ད་ལྟ་བར་དུ་2015བར་དུ་ལོ་7གྱི་རིང་དེ་3པའི་ཚེས་16འདི་ག་རང་ལ་ད་ལྟ་བར་དུ་ལོ་7གྱི་རིང་རང་ལུས་མེར་སྲེག་གཏོང་མཁན་ག་ཚོད་བྱུང་ཡོད་རེད། དེ་ནས་ངོ་རྒོལ་བྱེད་མཁན་ག་ཚོད་བྱུང་ཡོད་རེད། ད་དེ་ཚོ་ག་ཚོད་སུ་ཤི་ཚར་རེད། ག་ཚོད་སུ་ད་ལྟ་བཙོན་ཁང་ཡོད་རེད། ག་ཚོད་སུ་གར་སོང་ཆ་མེད་ལ་གྱུར། ད་ལྟ་ཤི་གསོན་ཇི་ཡིན་ད་ལྟ་མ་ཤེས་པ་དེ་འདྲ་ཆགས་ཡོད་རེད། དེ་ག་ཚོད་སུ་ཡོད་རེད་ད། ད་ད་ལྟ་བར་དུ་སྤྱིར་བཏང་གི་2008གི་སྤྱི་ཟླ་3པ་ནས་ ད་ད་ལྟ་བར་གྱི་2015ལོ་གི་སྤྱི་ཟླ་3པ་བར་དུ་ད་སྤྱི་ཟླ་3པའི་ནང་ལ་སྤྱིར་བཏང་གི་སྤྱི་ཟླ་3པའི་ཚེས་16གི་ཉི་མ་དེ་ལ་རང་ལུས་མེར་སྲེག་བཏང་བཞག་པ་དེ་ཕལ་ཆེར་མྱི་བཞི་ཟིག་རེད། ད་2011གི་ད་ལྟ་གི་སྤྱི་ཟླ་3པའི་ཚེས་16གི་ཉི་མ་དེ་རྒྱལ་གཅེས་དཔའ་བོ་བློ་བཟང་ཕུན་ཚོགས་དང་ཨ་ནི་2012། ད་ག་རང་2013་2014བྱས་ནས་དུས་སུ་ད་རྒྱལ་གཅེས་དཔའ་བོ་རེ་རེ་གི་དུས་སུ་རང་ལུས་མེར་སྲེག་བཏང་གནང་བཞག་པ་དེ་འདྲས་ཅིག་རེད། ད་ད་ལོ་འདྲ་བོ་ཅིག་ཡིན་པ་ན་དམིགས་བསལ་གྱི་2015གི་སྤྱི་ཟླ་3པའི་ཚེས་16གི་ཉི་མ་ལ་ད་ག་རང་དམིགས་བསལ་བྱུང་མི་འདུག་ད་ཡིན་པ་ན་ད་ལྟ་བར་དུ་སྤྱིར་བཏང་ཉིས་སྟོང་གཅིག་ད་ལྟ་སྤྱི་ཟླ་3པ་རང་གི་ནང་ལོགས་ལ་དུས་སུ་རང་ལུས་མེར་སྲེག་བཏང་གནང་བསྡད་པ་དེ་མི་དགུ་ཟིག་ད་ལྟ་བར་དུ་བྱུང་ཤག་ད་དེ་ནང་ལོགས་ལ་ཚང་མ་འདས་གྲོངས་ཕྱིན་བྱས་ནས་ད་ད་ལྟའི་ཆ་ལ་ཡིན་པ་ན་ཞིག་མེད་བསྡད་པ་དེ་འདྲའི་གི་གནས་སྟངས་ཅིག་རེད་ཤག་ལགས། ད་དེ་མ་ཡིན་པའི་སྤྱིར་བཏང་གི་ད་ངོ་རྒོལ་གི་གནས་ཚུལ་འདྲ་བོ་ཅིག་ཡིན་པ་ན་ད་2003པའི་ཚེས་ད་ལྟ་8གི་སྤྱི་ཟླ་3པའི་ཚེས་16གི་ཉི་མ་དེ་གོང་དུ་ཞུས་པ་ནང་བཞིན་གི་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་ཅིག་བྱུང་བ་རེད། དེའི་སྐབས་དེ་ཡིན་པ་ན་ད་སྤྱིར་བཏང་གི་མི་ཧ་ཅང་མང་པོ་ཅིག་ཉི་མ་དེ་གི་རྐྱེན་བྱས་ནས་འཛིན་བཟུང་བྱས་བཞག་པ་ད་ཧ་ལམ་མ་སོང་ན་མི་200ལྷག་ཟིག་ད་ང་ཚོའི་གྲངས་ཀ་བགྲང་ཐུབ་བསྡད་པ་དེ་འདྲས་ཅིག་རེད། ད་དེ་ནང་བཞིན་གི་དེའི་ནང་ལོགས་ནས་མི་མང་པོ་ཅིག་ལ་ཞུ་གོ་ད་ཕལ་ཆེར་མི་30ལྷག་40མ་ཟིན་ཅིག་ལ་2008གི་སྤྱི་ཟླ་3པའི་ཉི་མ་ད་སྤྱི་ཟླ་3པའི་ནང་ཏག་ཏག་འཛིན་བཟུང་བྱས་བཞག་པ་གི་ནང་ལོགས་ནས་ད་ཁྲིམས་ཐག་བཅད་བཞག་པ་དང་དེ་འདྲའི་གི་གནས་ཚུལ་ཡང་འདུག་དེ་ནང་བཞིན་གི་དེའི་རྗེས་གི་སྤྱི་ཟླ་3པ་དག་ལ་ཡང་ཅིག་འཛིན་བཟུང་བྱས་བཞག་པ་དང་ཨ་ནི་ད་དེ་འདྲའི་གི་ངོ་རྒོལ་གི་གནས་ཚུལ་རྐྱེན་གྱིས་དེ་འདྲའི་བྱས་བཞག་པ་ད་དཔེར་ན་སྤྱི་ཟླ་3པའི་2011གི་སྤྱི་ཟླ་3པའི་ཚེས་པ་ད་ལྟ་གི་16གི་ཉི་མ་དེ་ལ་རྒྱལ་གཅེས་དཔའ་བོ་བློ་བཟང་ཕུན་ཚོགས་ཀྱིས་རང་ལུས་མེར་སྲེག་བཏང་ནས་སྐབས་དེ་ལ་ངོ་རྒོལ་བྱས་པའི་སྐབས་དེ་ལ་ན་མི་མང་ཡིན་པ་ན་འབོར་ཆེན་པོ་ཅིག་གིས་ད་ངོ་རྒོལ་གྱི་སྐད་འབོད་བྱས་པ་རེད། དེའི་སྐབས་དེ་ལ་ད་ཅིག་བློ་བཟང་ཕུན་ཚོགས་ཀྱི་སྐུ་ཕུང་དེ་ཡ་ཅིག་རྒྱ་ནག་ལ་མ་ཤོར་བ་གི་ཐབས་ཤེས་དང་དེ་འདྲའི་མང་པོ་ཅིག་གི་ཆེད་དུ་རྗེས་འོག་དེ་ལ་མི་མང་པོ་ཅིག་ལ་ད་ཅིག་དེ་འདྲའི་གི་ཅིག་ཁྲིམས་ཐག་བཅད་དགོས་ཡ་གནས་ཚུལ་དང་བཙོན་འཇུག་བྱེད་དགོས་ཡ་གནས་ཚུལ་མང་པོ་ཅིག་བྱུང་བསྡད་པ་དེའི་ནང་ལོགས་ལས་ད་ཕལ་ཆེར་མ་སོང་ན། ད་ལྟ་བར་དུ་མི་40མ་ཟིན་ཅིག་ལ་ད་ད་ལྟ་བར་དུ་སྤྱི་ཟླ་3པ་དག་ལ་འཛིན་བཟུང་བྱས་བཞག་པ་གི་ནང་ལོགས་ནས་མི་40མ་ཟིན་ཅིག་ལ་བཙོན་ཐག་བཅད་བཞག་པ་དང་དེའི་ནང་ལོགས་ནས་ད་ལྟ་མི་ཕལ་ཆེར་15ད་དེ་འདྲའི་ཅིག་ད་ལྟ་ཡིན་ན་བཙོན་ཁང་ནང་ལ་ལྷག་བསྡད་པ་གནས་སྟངས་དེ་འདྲའི་ཅིག་རེད་ཤག་ལགས། ད་དེ་ཡིན་པ་ཡིན་ན་ཅིག་ད་ལྟ་བར་དུ་དེ་ཕྱི་མའི་སྤྱི་ཟླ་3པ་དང་གཞན་པར་ངོ་རྒོལ་དེ་ལྟར་རབ་དང་རིམ་པ་བྱུང་དེ་མ་བརྩིས་པའི་སྤྱི་ཟླ་3པ་དང་ཚེས་པ་སྤྱི་ཟླ་3པའི་ཚེས་པ་16འདི་བྱུང་བ་འདི་ཚོའི་ནང་གི་ཅིག་ད་ལྟ་བར་དུ་ལོ་7གྱི་རིང་དེ་ཅིག་སྤྱི་ཡོངས་ཀྱི་ཅིག་རགས་ཙམ་ཅིག་བལྟས་པ་ཡིན་ན་ཅིག་ངོ་རྒོལ་བྱེད་མཁན་དང་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ཅིག་ལོ་གི་ཆ་ནས་ན་ལོ་ཆེ་ཆུང་ཅིག་ཆ་སྙོམས་ཀྱི་ཆ་ནས་ག་འདྲ་འདྲ་ཅིག་ཡོང་གི་འདུག་རྟེན་གྱི་ཆ་ནས་སོང་ན་ཅིག་མི་སྐྱ་རེད་འདུག་གས་ཁྱིམ་པ་རེད་འདུག་གས་དེ་འདྲ་རེད། ཅིག་ཤེས་ཚད་ཀྱི་ཆ་ནས་ཁོ་རང་ཚོ་ཅིག་སྤྱི་ཡོངས་ཅིག་ཡིན་ན་ག་འདྲ་འདྲ་ཅིག་ཡོང་གི་འདུག་སྤྱིར་བཏང་གི་ད་དེ་ལ་ད་འདྲ་མི་འདྲ་འདྲ་བོ་རེད། ད་སྤྱིར་བཏང་ད་ལྟ་བར་དུ་ད་རང་ལུས་མེར་སྲེག་བཏང་མཁན་ཉིས་སྟོང་ད་དེའི་ནང་ལོགས་ནས་སྤྱི་ཟླ་3པ་དག་ལ་རང་ལུས་མེར་སྲེག་བཏང་མཁན་མི་དགུ་ཙམ་བྱུང་བསྡད་པ་གི་ནང་ལོགས་ལ་ཨ་ནི་སྤྱིར་བཏང་གི་ཨ་མ་ད་ལོ་30ཡར་བརྒལ་བསྡད་པ་གི་ཨ་མ་གཉིས་འདུག་དེ་མ་ཡིན་པའི་མི་སྐྱ་གཅིག་འདུག་ད་དེ་མ་ཡིན་པའི་ཚང་མ་གྲྭ་བ་དགེ་འདུན་པ་རྐྱང་རྐྱང་རེད་ཤག་ད་ད་ལྟ་བར་དུ་ཅིག་དེ་འདྲའི་གི་རང་ལུས་མེར་སྲེག་བཏང་བསྡད་པ་ད་དེ་ཚོ་ཚང་མ་ལོ་རྔ་བ་གཅིག་པུའི་ནང་ལོགས་ལ་ཞུགས་ཡོད། ད་དེ་མ་ཡིན་པའི་སྤྱིར་བཏང་གི་མཛོད་དགེ་དང་ཨ་ནི་འབར་ཁམས་དེ་འདྲའི་ནས་ཡང་ད་ལྟ་རང་ལུས་མེར་སྲེག་བཏང་བསྡད་པ་དང་དེའི་སྐབས་དེ་ལ་ཕྱི་ཟླ་3པའི་ནང་ལ་རང་ལུས་མེར་སྲེག་བཏང་བསྡད་པ་མི་བཞི་ཟིག་འདུག་ད་འཛམ་ཐང་དང་དེ་འདྲའི་གི་ནང་ལོགས་ལ་དེ་ཚོ་ཚང་མ་ལོ་ཨ་ནི་སྤྱིར་བཏང་གི་ད་མང་ཆེ་གྲྭ་བ་ཡིན་བསྡད་པ་དེ་འདྲའི་རེད་ཤག་དེ་བྱས་ནས་ཨ་ནི་དེ་ཚོ་ཚང་མ་གི་ལོ་ཚད་འདྲ་བོ་ཅིག་བལྟས་ཡོང་བ་ཡིན་ན་ད་མི་གཉིས་སུ་ད་ད་ག་རང་ལོ་30ཡར་བརྒལ་བསྡད་པ་དེ་འདྲའི་རེད་མ་གཏོགས་གཞན་ཚང་མ་ལོ་18ནས་30མར་འདབ་ཀྱི་བར་རོ་གི་ད་གཞོན་སྐྱེས་རྐྱང་རྐྱང་རེད། ད་དེ་གཅིག་ཏུ་མང་ཆེ་བ་གྲྭ་བ་གནས་སྟངས་ཡིན་བསྡད་པ་དང་ཨ་ནི་གཞོན་སྐྱེས་ཡིན་བསྡད་པ་དེ་འདྲའི་ཅིག་རེད། ད་དེ་ནི་སྤྱིར་བཏང་གི་འཚོ་བའི་གནས་སྟངས་ཟེར་ན་རེད། དཔལ་འབྱོར་གྱི་གནས་སྟངས་དེ་ད་ཚང་མ་ལོ་ཡག་ཤོས་རེད་ཟེར་ན་ད་ཡིན་གྱི་མ་རེད། ད་དེ་ནང་འགྲོ་གི་མ་རེད། ཡིན་ན་ཡང་དེ་ཚོའི་ནང་ལོགས་ལ་ད་ལྟ་བར་དུ་ད་སྤྱིར་བཏང་གི་ཅིག་ཕར་ཅིག་རྒྱུས་ལོན་འདྲ་ཅིག་ཡོང་བ་ཡིན་ན་འཚོ་བའི་གནས་སྟངས་ཀྱི་ཐོག་ལ་ཧ་ཅང་དཀའ་ངལ་ཆེན་པོ་ཡོད་བསྡད་པ་དང་སྐྱོ་དྲགས་པའི་གནས་སྟངས་འདྲ་བོ་ཅིག་མི་གཅིག་ཀྱང་མེད་བསྡད་པ་གི་གནས་སྟངས་དེ་འདྲའི་ཅིག་རེད་ཤག་ཚང་མ་ལོ་ཅིག་ད་ཅིག་གང་ལ་གང་འཚམ་གི་འགྲིག་བསྡད་རྒྱུ་ཨ་ནི་ཁ་ཤས་ནི་དཔེ་དེ་ཡག་ཐག་ཆོད་ཡོད་བསྡད་པ་དེ་འདྲའི་གི་གནས་སྟངས་ཅིག་རེད་ཤག་དེ་ནང་བཞིན་གི་ད་ངོ་རྒོལ་གི་གནས་ཚུལ་མང་པོ་ཅིག་བྱུང་བསྡད་པ་དེའི་ནང་ལོགས་ལ་ཡང་ཨ་ནི་ཅིག་མཉམ་ཞུགས་བྱས་དེ་རྐྱེན་གྱིས་ནི་ད་འཛིན་བཟུང་བྱས་བསྡད་པ་བཙོན་ཐག་བཅད་བསྡད་པ་གི་ནང་ལོགས་ལ་ཡང་ད་གྲྭ་བ་དང་ཨ་ནི་སེར་མོ་བ་ད་ཅིག་གི་ད་ཅིག་མི་སྐྱ་ཨ་ནི་ཨ་མ་དང་ད་དཔེ་དེ་འདྲའི་གི་སྐྱ་སེར་ཕོ་མོ་དབྱེར་མེད་ཀྱི་ཐོག་ལ་རྒན་གཞོན་མང་པོ་ཅིག་འདུག་ཡིན་ན་རྩ་བའི་ཆ་ནས་བརྒྱ་ཆ་འདྲ་མ་སོང་ན་མང་ཆེ་ཤོས་ཅིག་ད་ལོ་35དང་40གི་མར་འདབ་ཀྱི་ད་གཞོན་སྐྱེས་རྐྱང་རེད་ཤག་དེ་འདྲའི་གི་གནས་སྟངས་ཅིག་རེད་ཤག་ལགས། ལགས་སོ། ད་དེ་ནས་ཅིག་ད་ཁྱེད་རང་ཚོ་གི་དཔེ་དེ་ཉི་མ་རྟག་པར་བོད་ནང་འབྲེལ་བ་བྱས་ནས་ཞིབ་འཇུག་གནས་སྟངས་དེ་ཞིབ་འཇུག་བྱས་གསར་འགྱུར་འདྲ་དེ་ལེན་གི་ཡོད་རེད། ཅིག་ལོ་7གི་རིང་དེ་ཅིག་བལྟས་ཡོང་ན། ཅིག་ད་ལྟ་ད་རྔ་བ་སྟོད་སྨད་བར་གསུམ་གྱི་ངོ་རྒོལ་འདི་སྤྱི་ཟླ་3པ་དང་3པའི་16དང་དེ་མིན་པའི་ཅིག་རྔ་བའི་ཕྱོགས་ན་ག་དུས་ཡིན་ན་ཅིག་ངོ་རྒོལ་འབྱུང་གི་ཡོད་པ་འདི་ཚོ་ཅིག་ཤུགས་ཆུང་རུ་འགྲོ་གི་ཡོད་པའི་རྟགས་མཚན་ཅིག་མངོན་གྱི་འདུག་སྔ་མ་ནང་བཞིན་གྱི་ཚད་དེ་སླེབས་ཀྱི་འདུག་ཡང་ན་ཤུགས་ཆེ་རུ་འགྲོ་གི་འདུག་ ད་ཏན་ཏན་དེ་ད་ཕལ་ཆེར་ད་ལྟའི་ཆ་ལ་ཡིན་པ་ན་ཞིག་འདྲ་མ་སོང་ན་ཆུང་རུ་སོང་བསྡད་པ། ཡང་ན་གྲངས་ཀ་འདྲ་མ་སོང་ན་ཉུང་རུ་སོང་བསྡད་པའི་གནས་སྟངས་ཅིག་མཐོང་ཡོང་གི་འདུག་ད་ལྟ་སྤྱིར་བཏང་གི་རང་ལུས་མེར་སྲེག་འདྲ་བོ་ཅིག་ཡིན་པ་ན་རེད། དེ་མ་ཡིན་པའི་ངོ་རྒོལ་གྱི་གནས་ཚུལ་གཞན་པ་ཡིན་ན་རེད། གང་ཡིན་ན་ད་ཅིག་མི་འབོར་འདྲ་ཡིན་ན་རེད། དུས་སུ་ད་ལྟའི་ཆ་ལ་ཡིན་ན་གྲངས་ཀ་དུས་སུ་ཉུང་རུ་འགྲོ་བསྡད་པ་དང་། ཨ་ནི་དེ་འདྲའི་གི་གནས་སྟངས་ཅིག་རེད། ད་ཡིན་པ་ན་དེ་ཚོ་ཚང་མ་ལོ་རྩ་བའི་ཆ་ནས་ཅིག་གནས་སྐབས་ཀྱི་རྐྱེན་འདྲ་བོ་ཅིག་ཟེར་ན་རེད། གནས་སྐབས་ཀྱི་འབྱུང་རྐྱེན་འདྲ་བོ་ཅིག་གི་ཐོག་ལ་ཨ་ནི་ཏན་ཏན་འབྲེལ་བ་འདྲ་བོ་ཆགས་བསྡད་པ་རེད་བསམ་གྱི་འདུག་མ་གཏོགས། རྩ་བའི་ཆ་ནས་ངོ་རྒོལ་བྱེད་མ་དགོས་ཡ་གི་གནས་སྟངས་ཅིག་གི་འོག་ནས་ཉུང་རུ་འགྲོ་བསྡད་པ་འདྲ་བོ་དེ་འདྲའི་གི་གནས་སྟངས་ཏན་ཏན་ཡིན་ས་མ་རེད་བསམ་བསམ་ཅིག་འདུག་ལགས། ད་དེ་ནས་ཁྱེད་རང་ད་ལྟ་ཅིག་རྐྱེན་ཅིག་གི་འོག་ནས་ཟེར་དུས་ཅིག་རྒྱ་ནག་གཞུང་གི་སྲིད་ཇུས་ར་དེ་གནས་སྐབས་རིང་ཅིག་གུ་ཡངས་བཏང་བའི་དེ་འདྲ་ཟེར་གི་ཡོད་རེད་པས། ཅིག་རྐྱེན་དེ་ག་རེ་ཟེར་གི་ཡོད་རེད་ད་ལྟ། རེད། ད་སྤྱིར་བཏང་གི་ངོ་རྒོལ་གྱི་གནས་ཚུལ་ག་རེ་ཅིག་ཡིན་པ་ན། ད་བོད་ས་ཡོངས་རྫོགས་ལ་ངོ་རྒོལ་གྱི་གནས་ཚུལ་ག་ས་ག་བ་ལ་སྣ་ཚོགས་པ་ཅིག་འགྲོ་གི་ཡོད་པ་རེད། དེ་ཚོ་ཚང་མ་ལོ་གི་འཕྲལ་གྱི་རྐྱེན་ཅིག་དང་། ཨ་ནི་ཕུགས་ཀྱི་འབྱུང་རྐྱེན་འདྲ་བོ་ཅིག་མ་སོང་ན། ཧ་ལམ་མ་སོང་ན་གཉིས་གཉིས་འདྲ་བོ་ཅིག་གི་ཏན་ཏན་བཙིར་ཡོང་གི་ཡོད་པའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་གཅིག་འདྲ་བོ་ཅིག་ཡིན་པ་ན། ད་གོང་ས་མཆོག་གིས་གསུང་དགོས་པ་ནང་བཞིན་གྱི་མ་འོངས་ཀྱི་མགྲོན་པོ་རྒྱ་ནག་གཞུང་དེ་ཨ་ནི་བོད་ས་ལ་དུས་སུ་ད་1949་ལོ་གི་ལོ་རྒྱུས་ཐོག་ནས་སླེབས་པ་ནས་བྱས་ནས་ད་ལྟ་བར་དུ་ཨ་ནི་ཅིག་རྒྱུ་རྐྱེན་སྣ་ཚོགས་པ་ཅིག་བཟོས་བསྡད་པ་དེ་ཅིག་ཕུགས་ཀྱི་འབྱུང་རྐྱེན་འདྲ་བོ་དེ། རྩ་བའི་གནད་དོན་གྱི་ཐུག་ས་འདྲ་བོ་དེ་དེ་ལ་ཐུག་བསྡད་པ་ཅིག་རེད། ཨ་ནི་གནས་སྐབས་ཀྱི་འབྱུང་རྐྱེན་འདྲ་བོ་དེ་ད་ས་གནས་སོ་སོ་ལ་དམ་དྲག་གི་གནས་སྟངས་དང་། ཨ་ནི་ཁོར་ཡུག་སྲུང་སྐྱོབ་དང་དེ་འདྲའི་གི་ཐོག་ལ་རེད། དཔལ་འབྱོར་གྱི་ཅིག་ཟུར་འབུད་བྱས་བསྡད་པ་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་བསྡད་པ་ཅིག་རེད། ད་དཔེར་ན་ཅིག་དཔེར་ན་2008་ནས་ད་ལྟ་བར་གྱི་ད་རྔ་བ་གི་གནས་ཚུལ་འདྲ་བོ་ཅིག་གི་ཐོག་ནས་འཕྲལ་གྱི་རྐྱེན་འདྲ་ཟིག་བཙལ་ཡོང་བ་ཡིན་ན། ཏན་ཏན་དམ་དྲག་གི་གནས་སྟངས་དེ་ཧ་ཅང་ཛ་དྲག་པོ་ཅིག་དང་། དེ་གི་རྦད་དེ་ཅིག་མི་སུ་ཡིན་པ་ན་གནས་ཚུལ་མ་བདེ་ཡ་ཅིག་དང་། ལྟ་བ་ཡིན་ན་རྦད་དེ་ཅིག་གར་ལྟ་མི་བཟོད་པ་འདྲ་བོ་གི་གནས་སྟངས་ཅིག་བཟོས་ཡོད་རེད། ད་2008 9 10 11་དེ་འདྲའི་གི་བར་རོ་དེ་ལ་དེ་འདྲའི་གི་གནས་སྟངས་གི་འོག་ལ་མི་སུ་ཡིན་པ་ཡིན་ན་ཅིག་ག་རེ་ཡིན་ན་ཅིག་ག་དུས་ཡིན་པ་ན་མགོ་སྒུར་ནས་བསྡད་མ་ཐུབ་པ་དང་། ཨ་ནི་དེ་ལ་ཅིག་བཟོད་སྲན་འདྲ་གི་དང་ཚད་འདྲ་མ་སོང་ན་ཅིག་སྒེར་གྱི་ནི་ཨ་ནི་ད་ག་རང་མ་བྱུང་བ་གི་གནས་སྟངས་ཅིག་གི་ཐོག་ནས། ད་འདི་འདྲའི་གི་ངོ་རྒོལ་གི་གནས་ཚུལ་ཡིན་ན་རིམ་པ་མང་པོ་ཅིག་དང་། གྲངས་ཀ་ན་མང་པོ་ཅིག་མི་མི་ན་མང་པོ་ཅིག་ནང་མཉམ་ཞུགས་བྱེད་དགོས་པ་གནས་སྟངས་དེ་འདྲའི་ཏན་ཏན་ཆགས་ཡོད་ས་རེད་བསམ་གི་འདུག་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་འཕྲལ་གྱི་རྐྱེན་དེ་འདྲའི་གི་གནས་ཚུལ་དེ་ཚོ་དུས་སུ་མར་ཞི་འཇམ་འདྲ་བོ་བཏང་བྱས་ནས་མེད་བསྡད་པ་གི་གནས་ཚུལ་ཅིག་གང་ཞིག་ཡོད་པ་དེ་ལ་ཡང་མི་མང་གི་ག་དུས་ཡིན་པ་ན་ཁ་ནང་མིག་ནང་ལ་འཚང་བསྡད་མ་དགོས་པ་ཅིག་དང་། ཨ་ནི་ཅིག་ཁོ་རང་ཚོ་གི་ད་བོད་ནང་ལོགས་ད་ལྟ་གི་རྔ་བ་འདྲ་བོ་ཅིག་ཡིན་ན་ནང་ལོགས་ལ་གནས་ཚུལ་ཅིག་བྱུང་པ་ཡིན་ན། ཨ་ནི་དམག་མི་དེ་ཚོ་གྲ་སྒྲིག་བྱས་ནས་ཡོད་པ་གང་ཞིག་ལ་ག་དུས་ཡིན་ན་མི་མང་གི་མཐོང་ས་ལ་མེད་བསྡད་པ་འདྲ་བོ་ཞིག་གནས་སྟངས་དེ་འདྲའི་གི་འོག་ལ་རེད། ཡང་ཅིག་དམ་དྲག་གི་གནས་སྟངས་ཡིན་ན་རེད། པར་ཆས་དེ་ཚོའི་ཐོག་ནས་དུས་སུ་ཅིག་རྒྱང་རིང་ས་ནས་བལྟ་བསྡད་པ་འདྲ་བོ་ཅིག་དང་། དེ་འདྲའི་གི་གནས་སྟངས་གི་ཐོག་ལ་དམག་མི་དེ་ཚོ་ཡིན་པ་ན་ག་དུས་ཡིན་ན་ཁྲོམ་དང་དེ་ཅིག་ཉེན་རྟོག་པ་དེ་ཚོ་ཁྲོམ་དང་དེ་འདྲའི་མི་མང་མང་ས་དེ་ལ་བཀྲམ་བསྡད་པ་གི་གནས་སྟངས་དེ་དུས་སུ་ཉུང་རུ་ཕྱིན། ཨ་ནི་དགོན་པ་ཁག་ཡིན་པ་ཡིན་ན་ད་ལྟའི་ཆ་ལ་རྦད་དེ་ཉི་མ་རེ་རེ་བྱས་ནས་ཆོས་ལུགས་ཀྱི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་བསྡད་ཡ་དང་། དེ་འདྲའི་གི་གནས་ཚུལ་དེ་ཡང་མཚམས་བཞག་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཏན་ཏན་གནས་སྐབས་ཀྱི་རྐྱེན་འདྲ་བོ་ཅིག་དེ་འདྲའི་གི་ཐོག་ནས་དུས་སུ་ཉུང་རུ་འགྲོ་བསྡད་པ་རེད་བསམ་གི་འདུག་ལགས། ད་ད་ལྟ་ཁྱེད་རང་བཀའ་མོལ་གནང་སྟངས་དེ་ཉན་ཡོང་པ་ཡིན་ན། ཅིག་གནས་སྐབས་ཀྱི་རྐྱེན་གཅིག་གི་འོག་ནས་ཅིག་འཇམ་པ་རེད་མ་གཏོགས། མཐར་ཐུག་གི་རྦད་དེ་ཕུགས་ནས་རྦད་དེ་དཀའ་ངལ་འདི་ཐག་ཆོད་མིན་པའི་བརྡ་ར་ཅིག་བཏང་ཡོང་གི་འདུག་ང་ཚོ་གོ་བ་དེ་འདྲ་འདྲ་ཅིག་ལེན་ཡོང་གི་འདུག་གལ་སྲིད་ཅིག་རྔ་བ་ཕྱོགས་ནས་ད་མ་འོངས་པ་ཅིག་ད་རྒྱ་ནག་གཞུང་ཡིན་ན་ཞི་བདེ་བརྟན་ལྷིང་དགོས་པ། བོད་པ་ཚོ་ཡིན་ན་ཅིག་ལུས་བདེ་བོ་དང་སེམས་པ་སྐྱིད་པོ་དེ་འདྲ་འདྲ་ཅིག་ཡོང་དགོས་ཀྱི་ཡོད་ན། ཅིག་གནས་སྟངས་ག་འདྲ་འདྲ་ཅིག་གི་འོག་ནས་ངོ་རྒོལ་དང་རང་ལུས་མེར་སྲེག་དང་འདི་ཚོ་མཚམས་ཆོད་ཐུབ་ཀྱི་རེད། ད་དེ་འདྲའི་སྤྱིར་བཏང་གི་ད་ལྟ་རྔ་བ་མི་མང་གི་ངོ་རྒོལ་གྱི་གནས་ཚུལ་དེ་རྩ་བ་ཉིད་ནས་མ་འབྱུང་བ་གི་དུས་ཚོད་ཅིག་བྱུང་དགོས་ཀྱི་ཡོད་པ་ཡིན་ན། ཏན་ཏན་སྐྱབས་མགོན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་ཨ་ནི་རྒྱ་ནག་གཞུང་གི་བར་ལ་གྲོས་མོལ་གྱི་གནས་ཚུལ་དེ་མཐའ་འཁྱོངས་པ་ཅིག་ཁ་ཙམ་དང་མིང་ཙམ་དེ་འདྲའི་གི་ཕྱིའི་རྣམ་པ་ཙམ་མ་ཡིན་པར་མཐའ་འཁྱོངས་པ་ཅིག་གི་གནས་ཚུལ་གྱི་འོག་ནས་བོད་དོན་གནས་ཚུལ་དེ་ཐག་གཅོད་བྱུང་དགོས་པ་ཅིག་དང་། གཞིས་བྱེས་མཉམ་འཛོམས་བྱུང་དགོས་པ་ཅིག་གཞིས་བྱེས་མཉམ་འཛོམས་ཀྱི་ཉིན་མོ་ཅིག་ཤར་བ་དེ་འདྲའི་གི་གནས་སྟངས་ཅིག་བྱུང་པ་ཡིན་ན། གཞི་ནས་དེ་འདྲའི་གི་ད་ཅིག་ཕུགས་ཀྱི་གནས་སྟངས་འདྲ་བོ་དེ་ལ་ཏན་ཏན་རྩ་བའི་ཆ་ནས་འགྱུར་བ་ཅིག་བཏང་ཡི་ཐོང་ཡི་ཐོག་ནས་ངོ་རྒོལ་གྱི་གནས་ཚུལ་དེ་ཡོང་མ་དགོས་པའི་གནས་ཚུལ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་སྤྱིར་བཏང་གི་རྔ་བ་ཙམ་མ་ཡིན་པར་བོད་ས་ཡོངས་རྫོགས་ལ་ངོ་རྒོལ་གྱི་གནས་ཚུལ་ཡོང་མ་དགོས་པའི་གི་གནས་སྟངས་ཅིག་དགོས་ཀྱི་ཡོད་ན། དེ་འདྲའི་གི་བདེ་འཇགས་ཅིག་དངོས་གནས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་འདྲའི་གི་གནས་སྟངས་ཐོག་ལ་ལག་པ་འཆང་ཡ་དང་། དེ་ལ་ཨ་ནི་ད་ཅིག་ཁ་ཙམ་མ་ཡིན་པའི་དོན་ཐོག་ནས་ད་ག་རང་གི་ཅིག་ལག་ལེན་འདྲ་མ་སོང་ན་ཅིག་བསྟར་ཐུབ་ཡ་གི་ཐོག་ལ་བསམ་བློ་བཏང་པ་ཡིན་ན། གཞི་ནས་ངོ་རྒོལ་གྱི་གནས་ཚུལ་དེ་ཏན་ཏན་མར་འཇགས་བསྡད་པ་གི་གནས་ཚུལ་ཅིག་དང་ཡོང་མ་དགོས་པ་ཅིག་ཆགས་ཀྱི་རེད་མ་གཏོགས། ཨ་ནི་གནས་སྐབས་ཀྱི་རྐྱེན་འདྲ་བོ་ཅིག་གི་ད་ལྟ་ཕུགས་ཀྱི་རྐྱེན་དེ་ཡོད་པ་གང་ཞིག་ལ་གནས་སྐབས་ཀྱི་འཕྲལ་རྐྱེན་དེ་ཡང་འདྲ་མི་འདྲ་ཅིག་གི་འོག་ལ་ཏན་ཏན་བྱུང་ཡོང་བ་ཅིག་རེད། སྤྱིར་བཏང་གི་ད་མི་སུ་ཡིན་པ་ན་དེ་འདྲའི་གི་ཅིག་རྒྱ་ནག་གཞུང་དེ་དམར་པོའི་ཅིག་སྒེར་གཅོད་པ་ཅིག་གི་འོག་ལ་དེ་ཡོད་དུས་ཙམ་པ་ལ། ཨ་ནི་དེ་འདྲའི་གི་འོག་ལ་ག་དུས་ཡིན་པ་ན་མང་པོ་ཅིག་མ་འགྲིག་པ་བྱུང་དང་། དེ་ལ་དྲག་པོ་གི་ཅིག་ཐབས་ཤེས་འདྲ་མ་སོང་ན་མང་པོ་བཏང་བསྡད་ཡ་ཅིག་རེད། དེ་དུས་ཞི་བའི་མི་མང་དང་དྲག་པོའི་དམག་དཔུང་གཉིས་ག་དུས་ན་གདོང་ཐུག་བྱེད་དགོས་ཡ་དེ་ཅིག་ཆོག་ཆོག་འདྲ་བོ་ཅིག་གི་གནས་ཚུལ་འོག་ལ་ཏན་ཏན་ཡོད་རེད་བསམ་གི་འདུག་ལགས། ལགས་སོ། ད་ཅིག་རྔ་བ་ཀིརྟི་དགོན་པ་ཆ་བཞག་པ་ཡིན་ན་ཅིག་དགེ་ལུགས་པའི་ནང་གི་དགོན་པ་ཆེ་ཁག་རེད། ལྷག་པར་དུ་མདོ་སྨད་ཕྱོགས་ནས་ཡིན་ན་ཧ་ལས་པའི་དགོན་པ་ཆེ་ཁག་གི་གྲས་རེད། ཅིག་2008་ནས་ད་ལྟ་བར་དུ་ཡིན་པ་ན་ ཅིག་ཀིརྟི་དགོན་པ་དགོན་མ་ལག་ཚང་མ་གི་ཅིག་བསླབ་པ་སློབ་གཉེར་ར་དེ་ཅིག་རྣམ་པ་ཚོ་ངོས་ནས་ད་སྤྱི་སྡོམ་ར་ཅིག་བརྒྱབ་ན་འཐུས་ཤོར་ཡིན་ན་རེད། བར་ཆད་ཡིན་ན་རེད། དེ་ག་འདྲ་འདྲ་ཅིག་བྱུང་སོང་བསམ་གི་འདུག་ད་དེ་ཏན་ཏན་ནི་ཧ་ལས་པ་གི་བར་ཆད་ཟེར་ན་དེ་ཆེན་པོ་ཅིག་བྱུང་ཡོད་རེད་བསམ་གི་འདུག 2008་ཀྱི་ལོ་འདྲ་བོ་ཅིག་ཡིན་པ་ན་ཟླ་བ་ཧ་ལམ་དྲུག་བདུན་ཅིག་གི་རིང་ལ་དུས་སུ་ད་དགོན་པ་ཅིག་ཧ་ལམ་ཆ་ཚང་བ་ཅིག་ཆུ་སྒོ་བརྒྱབ་པའི་གནས་ཚུལ་འདྲ་བོ་ཅིག་བྱུང་བ་རེད། ད་དེ་ནང་བཞིན་གི་དེ་ཉི་མ་རེ་རེ་ལ་རྦད་དེ་རྒྱ་ནག་གཞུང་གིས་ད་ལྟ་གི་ལས་དོན་རུ་ཁག་མང་པོ་ཅིག་ཡོང་བྱས་ནས་ཨ་ནི་དགོན་པའི་གྲྭ་བ་དེ་ཚོ་ལ་སུན་པོ་བཟོ་བྱས་ནས་དགོན་པའི་གྲྭ་བ་མང་པོ་ཅིག་དགོན་པའི་ནང་ནས་བསྡད་མ་ཐུབ་པ་གི་གནས་སྟངས་དང་། དེ་ཡང་ཅིག་ཕྱི་ལོགས་ལ་དུས་ཚོད་མང་པོ་ཅིག་ལ་འཁྱམ་དགོས་ཡ་དེ་འདྲའི་གི་ཐོག་ནས་ཡང་ཅིག་བསླབ་སྡོམ་ལ་སྐྱོན་ཤོར་བསྡད་པ་དང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་བསྡད་པ་རེད། དེ་ནང་བཞིན་གི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་བའི་འོག་ལ་ཨ་ནི་མི་མང་ཡིན་པ་ཡིན་ན་ཡང་གྲྭ་བ་བྱེད་ཡ་ལ་ནུས་ཤུགས་མ་བསྡད་ཡ་དང་དེ་འདྲའི་གི་གནས་ཚུལ་ཡང་མང་པོ་བྱུང་གི་ཡོད་པ་རེད། རྩ་བའི་ཆ་ནས་ཉི་མ་རེ་རེ་གི་ཆ་རྐྱེན་གི་བསླབ་པ་སློབ་གཉེར་དེ་ལ་བར་ཆད་བཏང་བསྡད་ཡ་དེ་གིས་ཨ་ནི་དགོན་པའི་དུས་ཚོད་མང་པོ་ཅིག་གི་ནང་ལོགས་ལ་དུས་སུ་བསླབ་པ་སློབ་གཉེར་ལ་དུས་སུ་བར་ཆད་འདྲ་མ་སོང་ན་མང་པོ་ཅིག་བཏང་བསྡད་པ། 2008་ཀྱི་ལོ་ད་ག་རང་རེད། 2009 10་ད་ལྟ་ཡར་མར་ཚང་མ་ལོ་ཏག་ཏག་ཅིག་རྩ་བ་ཉིད་ནས་སློབ་པའི་དགོན་པའི་དགོན་པ་གི་ད་རྒྱུན་ལྡན་གི་བསླབ་པ་སློབ་གཉེར་གི་ཐོག་ལ་བར་ཆད་མང་པོ་ཅིག་བཏང་བསྡད་ཡ་དེ་གིས་ནི་རྩ་བ་ཉིད་ནས་ཅིག་ལོ་མང་པོ་ཅིག་གི་ནང་ལོགས་ལ་བསླབ་པ་སློབ་གཉེར་གི་ཐོག་ལ་ཏན་ཏན་ནི་འཐུས་ཤོར་མང་པོ་ཅིག་ཕྱིན་བསྡད་པ་དང་། ལྷག་པར་དུ་2011་ནང་ཡང་བསྐྱར་ཟླ་བ་མང་པོ་ཅིག་གི་ནང་ལ་དགོན་པ་རྩ་བ་ནས་སྒོ་ཕྱེ་མ་ཆོག་པ་དང་། ད་ཅིག་ཆོས་ལུགས་ཆོ་ག་སྤེལ་མ་ཆོག་པ། ཐ་ན་ཅིག་དགོན་པའི་ནང་ལོགས་ཀྱི་དགེ་འདུན་པ་དེ་ཚོ་ལ་ཅིག་ཟ་མ་ཚུན་ཆད་ཀྱི་དཀའ་ངལ་འཕྲད་དགོས་པའི་གནས་ཚུལ་དེ་འདྲའི་མང་པོ་ཅིག་བྱུང་བ་རེད། དེ་འདྲའི་གི་ཐོག་ནས་ད་བསླབ་པ་སློབ་གཉེར་དང་ཨ་ནི་དེ་གི་དགོན་པའི་འཛིན་སྐྱོང་དང་མང་པོ་ཅིག་གི་ཐོག་ལ་ཏན་ཏན་འཐུས་ཤོར་ཆེན་པོ་ཅིག་འགྲོ་ཡོད་བསྡད་པ་དེ་ཧ་ཅང་གསལ་བོ་འདྲ་བོ་ཅིག་རེད། ད་ཡིན་པ་ན་དེའི་ཅིག་ལོ་འདྲ་མ་སོང་ན་མང་པོ་ཅིག་གི་ཁ་གསབ་ཅིག་དགོས་ཡ་ཅིག་དང་། གནས་སྐབས་གནས་སྐབས་ལ་དེའི་ཕྱོགས་ནས་གུན་གསབ་འདྲ་གི་ཐང་ཡོང་མ་ཐུབ་ཡ་གི་གནས་སྟངས་ཅིག་ཏན་ཏན་ཆགས་ཡོད་རེད་བསམ་གི་འདུག་ལགས། ལགས། ད་ང་སྐར་ཆ་10་མ་གཏོགས་མེད། ད་ད་ལྟ་ག་འདྲ་འདུག་ད་ཅིག་རྣམ་པ་ཚོ་རེ་བ་ག་འདྲ་རེད། བཟང་ཕྱོགས་འབྲེལ་བ་ཅིག་འཆང་གི་ཡོད་པས་རེ་བ་ཅིག་ད་དམིགས་བསལ་གྱི་ད་འདིའི་ཆ་ལ་ད་དཀའ་ངལ་འདྲ་མ་སོང་ན་ཅིག་གཙོ་བོ་འདྲ་བོ་འཕྲད་བསྡད་པ་དེ་ད་རྔ་བ་འདྲ་བོ་ཅིག་ཡིན་པ་ཡིན་ན། གང་ལ་གང་འཚམ་གྱི་མི་འབོར་ཡིན་པ་ཡིན་ན་བོད་པ་དེ་ཚོ་དེ་ཚོ་ཉུང་ཉུང་རེད། ས་དེ་ཚོ་ཅིག་ཆེན་པོ་ལྟ་བུ་ཅིག་ཡོད་རེད། ད་འདིའི་ཆ་ལ་རྔ་བ་རྫོང་མཁར་དང་ཐག་ཉེ་ས་དེ་འདྲ་ལ་ས་ཆ་སྟོང་མེད་སྟོང་པ་བེད་མེད་མང་པོ་ཡོད་རེད། དེ་འདྲའི་གི་ཐོག་ལ་ད་རྒྱ་ནག་གཞུང་གིས་དངོས་ཤུགས་བརྒྱུད་གསུམ་ནས་ ལགས་སོ། སྐུ་ཞབས་ཚེ་རིང་ལགས། ད་ང་ཚོ་ རྒྱ་ནག་གཞུང་དང་དེ་འདྲའི་གི་ཐོག་ལ་ཕར་འཕྲད་ཡ་དང་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་དེའི་ཐོག་ནས་ད་རེ་བ་ཞེ་དྲག་རང་མེད་བསྡད་པ་གི་གནས་ཚུལ་འདྲ་བོ་ཅིག་རེད་ཤག་ལགས། ལགས་སོ། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་སྲིད་དོན་བཙོན་པ་ཟུར་པ་མགོ་ལོག་འཇིགས་མེད་ལགས་དང་གསར་འགོད་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་ཨ་མི་རི་ཁའི་རྒྱ་ནག་གི་ཉམས་ཞིབ་པ་གྲགས་ཅན་ཞིག་གིས་རྒྱ་ནག་དམར་ཤོག་གི་སྲིད་གཞུང་ཉམས་རྒུད་འགྲོ་སྲིད་པའི་རྟགས་མཚན་འདུག་ཅེས་ཉེན་བརྡ་བཏང་ཡོད་པ་དང་། ལ་དྭགས་ས་ཁུལ་དུ་སྤྱི་ཚོགས་ཞབས་ཕྱི་མང་པོ་སྒྲུབ་བཞིན་པའི་ལ་དྭགས་སྙིང་གི་ན་ཚའི་ཐེབས་རྩ་ཚོགས་པའི་ལས་དོན་སྒྲུབ་ཕྱོགས་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།